༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགྲ་ཕྱོགས་ཐོག་ཉམས་ལེན་བྱས་པའི་སྙིང་རྗེ་ནི་བཅོས་མིན་གྱི་སྙིང་རྗེ་ཡིན་པ་བཀའ་གནང་བ། 2021སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཐོན་བཞིན་པའི་ཁྲོད། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་མང་ཤོས་ཐོན་བཞིན་ཡོད་པ། རྒྱ་ནག་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་དམག་སྦྱོང་བྱས་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་11པའི་ཚེས་24དང་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་7གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བཙན་བྱོལ་བོད་མིའི་གནས་ཡུལ་འཛམ་གླིང་ཡུལ་གྲུ་26གི་ནང་ཕྱི་ཟླ་དང་པོའི་ཚེས་3ཉིན་ཕྱི་ལོ་2021སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་གཉེར་ཞིང་། འདི་ལོ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་བྱུང་བའི་རྐྱེན་གྱིས་ས་གནས་འགའ་ཤས་སུ་འོས་བསྡུའི་ཉིན་གྲངས་སྣོན་འཕར་གྱི་ཆོག་མཆན་ཡང་གནང་ཞིང་། འོས་འཕེན་གྱི་ས་གནས་མང་ཆེ་བའི་ནང་ཕྱི་ཚེས་5ནས་འོས་ཤོག་གྲངས་བཤེར་བྱེད་འགོ་བཙུགས་པ་དང་། ས་གནས་འགའ་ཤས་ནང་ཡུལ་དུས་གནས་སྟངས་ཀྱི་རྐྱེན་པས་འོས་ཤོག་གྲངས་བཤེར་མ་ཟིན་པའི་རིགས་ཕུད། དེ་མིན་རྒྱ་གར་གཙོས་པའི་བོད་མིའི་མི་འབོར་ཆེ་ཤོས་གནས་ཡུལ་གྱི་ས་གནས་མང་ཆེ་བའི་འོས་བསྡུའི་གྲངས་འབོར་ཟིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་ཐོབ་བྱུང་བའི་འོས་ཐོབ་གྲངས་བཤེར་ལ་གཞིགས་ན། ཕྱི་ཚེས་7བར་སྲིད་སྐྱོང་འོས་མིར་བཞེངས་མཁན་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་108690དང་། ཨ་རིའི་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས་སུ་འོས་ཤོག་གྲངས་1000371། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སུ་འོས་ཤོག་1006161། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སུ་6685། ཨ་རིའི་བོད་ཀྱི་ཐེབས་རྩའི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་སུ་འོས་གྲངས་516དང་། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་འོས་གྲངས་106བཅས་བྱུང་འདུག། འོས་གྲངས་ཀྱི་གནས་ཚུལ་འདི་དག་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ས་གནས་འོས་བསྡུའི་ལས་ཁུངས་དང་འབྲེལ་ཡོད་མི་སྣ་ཚོས་མཁོ་སྤྲོད་བྱུང་བ་ཞིག་ཡིན་ཞིང་། ཁོང་རྣམ་པའི་རེ་འདུན་ལྟར་ཁོང་ཚོའི་མིང་འདོན་ཞུས་མེད། གསལ་བཤད་ཞུ་རྒྱུར། འོས་བསྡུའི་གྲངས་བཤེར་ད་ལྟ་ཡོངས་སུ་ཟིན་མེད་སྟབས། གོང་དུ་ཞུས་པའི་འོས་གྲངས་དེ་དག་ལ་འགྱུར་བ་འགྲོ་སྲིད་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བཏོན་པའི་གྲངས་འབོར་འདི་ནི་གཞུང་འབྲེལ་གྱི་གྲངས་ཚད་མཚོན་མི་ཐུབ་ཅིང་། གཞུང་འབྲེལ་གྱི་ཐོག་ནས་འོས་ཐོབ་གྲངས་འབོར་ཁག་དབུས་འོས་བསྡུ་ལྷན་ཁང་ནས་རིམ་པས་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་དད་ལྡན་པ་ཚོར་དྲ་ཐོག་ནས་ཕྱི་ཟླ་དང་པོའི་ཚེས་5ནས་7བར་ཤེས་རབ་སྙིང་པོའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་ཅིང་། ཉིན་མཐའ་མར་བྱང་སེམས་འབོག་ཆོག་མཛད་པ་དང་། རང་གཞན་གཉིས་ཀའི་མཐར་ཐུག་གི་དོན་ཆེན་སྒྲུབ་པའི་ཆེད་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་ཅི་ཐུབ་བྱེད་དགོས་པ་བཀའ་གནང་ཡོད་པ་རེད། གཤམ་ལ་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ཉིན་གྲངས་གསུམ་གྱི་གསུང་ཆོས་སྙིང་བསྡུས་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀོ་རི་ཡའི་ནང་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་7རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད། ཤེས་རབ་སྙིང་པོའི་ཉིན་གསུམ་པའི་བཀའ་ཆོས་སྩལ་བའི་སྐབས། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་སྩལ་གནང་མཛད་ཅིང་། ཉིན་རེ་བཞིན་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་སུ་ལེན་ན། རང་གཞན་གཉིས་ཀར་ཕན་ཐོགས་ཡོད་པ་བཀའ་སློབ་འདི་ལྟར་གནང་སོང་། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཡོད་མ་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཡོད་མ་རེད། ཚོགས་བསགས་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཡོད་མ་རེད། སྡིག་པ་བཤགས་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཡོད་མ་རེད། རེད་དང་། ད་ཚེ་འདི་དང་ཕྱི་མ། ཚེ་རབས་ནས་ཚེ་རབས། མདོར་ན་བྱང་ཆུབ་མ་ཐོབ་ཀྱི་བར་ལ་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་གཅིག་གིས་ཅིག་ད་ག་སོགས་རེད་བོད་ཀྱི་ཚོགས་བསགས་ཡག་དང་སྒྲིབ་པ་སྦྱང་ཡག་རང་དོན་སྒྲུབ་ཡག་གཞན་དོན་སྒྲུབ་ཡག་ཚང་མ་ལོ་བྱང་ཆུབ་སེམས་སྒོམ་པ་ལས་ལྷག་གཅིག་ཁྱོན་ནས་མི་འདུག་བ། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་ཆོས་གྲོགས་ཚོས་ནང་པའི་གཞུང་ལུགས་འདི་དག་ལ་དད་པ་དང་ཁ་ནས་སྐྱོར་བ་ཙམ་མིན་པར་སློབ་གཉེར་རྒྱ་ཆེ་བྱས་ཏེ་རིགས་པའི་ལམ་ནས་དཔྱད་པ་བྱ་དགོས་གལ་ཆེ་ཞིང་། ལྷག་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་པ་དེ་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ཟེར་བ་གཅིག་པུ་མིན་པར་རིགས་པའི་ལམ་ནས་གཏན་ལ་ཕབ་པའི་གཞུང་ལུགས་ཤིག་ཡིན་པས་ཚང་མས་ངེས་པར་དུ་སེམས་ལ་ངེས་ཏེ་སློབ་གཉེར་བྱ་དགོས་པ་བཀའ་གནང་ཡོད་པ་རེད། ཡང་ཀོ་རི་ཡའི་ནང་རྟེན་གཞི་བྱས་པའི་Buddhist Television Networkའམ་ནང་པའི་བརྙན་འཕྲིན་བརྒྱུད་ལམ་ཚོགས་པའི་ཚོགས་མི་ཞིག་གིས་ཀོ་བིད་19ཏོག་དབྱིབས་རིམས་ནད་ཁྱབ་གདལ་བྱུང་བའི་དུས་འདིར་ང་ཚོས་འདིར་གདོང་ལེན་ཇི་ལྟར་གནང་དགོས་པའི་སྐོར་བཀའ་འདྲི་དགོངས་སྐོར་ཞུས་སྐབས། ད་གང་ལྟར་ནད་ཡམས་འདི་རྐྱང་རྐྱང་ལ་བསམ་བློ་བཏང་ནས་ད་ཞེ་པོ་ཅིག་གི་དངངས་སྐྲག་བྱས་པ་ཡིན་ན་ཨེ་ནི་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོང་ཡ། མ་སྐྱིད་པ་ཡོད་པའི་རྐྱེན་བྱས་ནས་ཨེ་ནི་ལུས་ཀྱི་འབྱུང་བ་འདི་མ་སྙོམས་པ་བྱས་ཨེ་ནི་ནད་ན་ཚ་ཡོང་ཡ་འདི་ཚོ་གྲས་འདི་ཤུགས་ཆེ་རུ་ཕྱིན། གང་ལྟར་སེམས་ལྷོད་ལྷོད་བྱས། ཨ་ནི་ གང་ལྟར་བའི་ནད་ཡམས་སྐོར་ལ་ཡ་མི་ད་གའི་མི་རིགས་གཅིག་རྐང་འཛིན་གྱི་མཁས་པ་ཚན་རིག་པ་དེ་འདྲ་དང་ཅིག་ཨེམ་ཆི་དེ་ཚོ་གྲས་ཀྱིས་ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ཨ་ནི་ད་གང་ལྟར་བའི་མཐར་ཐུག་ཨ་ནི་ལྡོག་ཏུ་མེད་པ་ཅིག་གང་ཆགས་པ་ཡིན་ན་དེ་ཞེ་པོ་ཞེ་པོ་དེ་ག་ཟེར་རེད། ལྷོད་ཡངས་བྱེད་ཡ་དང་སེམས་ཁྲལ་བྱེད་ཡ་གང་ཡང་མི་འདུག་བ། ཁོ་ཆོས་ཉིད་རེད་བ། ཡང་ཉིན་མཐའ་མའི་ཆོས་འབྲེལ་གྱི་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་ཆོས་གྲོགས་ཚོ་དང་ང་ཚོའི་དབར་འབྲེལ་བ་བྱུང་ནས་ལོ་ངོ་མང་པོ་ཕྱིན་པ་རེད། ནད་ཡམས་ཀྱི་རྐྱེན་གྱིས་ང་ཚོ་དངོས་སུ་ཐུག་འཕྲད་བྱུང་མེད་ཀྱང་། གང་ལྟར་གཙོ་བོ་སེམས་ལ་འགྱུར་བ་གཏོང་རྒྱུ་དང་སེམས་ཀྱི་བདེ་སྐྱིད་བསྐྲུན་རྒྱུ་དེ་ཡིན་པས། འབྱུང་འགྱུར་ང་ཚོ་མུ་མཐུད་དྲ་རྒྱའི་ལམ་ནས་འབྲེལ་བ་བྱེད་ཆོག་གི་རེད། བློ་བདེ་པོ་ངང་ནས་བཞུགས་ཅེས་བཀའ་གནང་སོང་། ཡང་འདི་ཚེས་6་རེས་གཟའ་ལྷག་པའི་ཉིན་ཤེས་རབ་སྙིང་པོའི་ཉིན་གཉིས་པའི་བཀའ་ཆོས་སྩལ་བའི་སྐབས། ཉིན་རེ་བཞིན་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན། ཚོགས་བསགས་པ་ཙམ་མ་ཟད། རང་ཉིད་ལ་འཁོན་འཛིན་ཡོད་པའི་སེམས་ཅན་དེ་དག་བྱང་ཆུབ་སེམས་བརྒྱུད་ནས་རིམ་པས་ཞི་བར་འགྱུར་ངེས་ཡིན་ལ། རང་ཉིད་ལ་ཞུམ་པ་མེད་པའི་སྙིང་སྟོབས་ཤིག་ཀྱང་དེ་ནས་ཡོང་གི་ཡོད། སྙིང་རྗེ་ཉམས་ལེན་བྱས་པའི་སྐབས་རང་ཉིད་ཀྱི་དགྲ་བོར་དམིགས་ཏེ་སྙིང་རྗེ་ཉམས་ལེན་བྱས་པ་ཡིན་ན། འདི་ནི་བཅོས་མིན་གྱི་སྙིང་རྗེ་རེད་ཅེས་བཀའ་གནང་སོང་། རང་ལ་མི་འདོད་པ་སྟེར་མཁན་གྱི་དགྲ་བོ་ལྟ་བུ་ཆ་བཞག་ན། བཟོད་པ་སྒོམ་པའི་རྟེན་མཆོག་རེད། སྙིང་རྗེ། དགྲ་བོ་ལ་དམིགས་ནས་སྙིང་རྗེ་སྐྱེ་བ་གི་སྙིང་རྗེ་དེ་སྙིང་རྗེ་ངོ་མ་རེད་ཤག་གཉེན་གྱི་ཕྱོགས་ལ་དམིགས་པའི་སྙིང་རྗེ་དེ་འདོད་ཆགས་དང་འབྲེལ་ཏེ་ཡོད་རེད། བྱས་ཙང་སྙིང་རྗེ་ངོ་མ་དེ་གང་ལྟར་དགྲ་ལ་དམིགས་ནས་སེམས་ཐག་པ་ནས་ཨ་ནི་ཕན་བདེ་སྒྲུབ་འདོད་ཀྱི་བློ་ཤུགས་ཆེན་པོ་བྱུང་བ་ཡིན་ན། ད་དེ་འདོད་ཆགས་དང་མ་འདྲེས་པའི་སྙིང་རྗེ་ངོ་མ་ཆགས་བསྡད་ཀྱི་འདུག་བ། ཡང་སྐབས་དེར་ཀོ་རི་ཡ་ནང་ཆགས་པའི་སྒོམ་སྒྲུབ་ལྟེ་གནས་ཁང་གི་བཙུན་མ་ཞིག་གིས་སློབ་མ་ཞིག་གི་ངོས་ནས་བྱང་ཆུབ་སེམས་སྐྱེ་ཐབས་ལ་ཇི་ལྟར་འབད་དགོས་པའི་སྐོར་མགོན་པོ་མཆོག་ལ་བཀའ་འདྲི་དགོངས་སྐོར་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་རང་ཉིད་ཀྱི་དགེ་བའི་བཤེས་གཉེན་དེ་ཡང་དག་པའི་ལམ་བསྟན་ཏེ་དགེ་བའི་ཕྱོགས་ལ་ཁྲིད་ཐུབ་མཁན་ཞིག་དགོས་གལ་ཆེ་ཞིང་། སྟོན་པ་བཅོམ་ལྡན་འདས་ནི་ང་ཚོའི་མཐར་ཐུག་གི་དགེ་བའི་བཤེས་གཉེན་དེ་རེད། བོད་གངས་ཅན་ལྗོངས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་དག་ང་ཚོའི་བླ་མ་རེད། འོན་ཀྱང་ད་སྐབས་སྐྱེས་ཆེན་དམ་པ་དེ་དག་དངོས་སུ་མཇལ་རྒྱུ་མེད་ཀྱང་། ཁོང་རྣམས་ཀྱིས་བསྟན་པའི་གདམས་ངག་དེ་དག་ང་ཚོས་སེམས་ལ་ཉར་ཏེ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སློབ་གཉེར་བྱ་དགོས། རྒྱུན་དུ་བདེན་བཞི་གཞིར་བཞག་གིས་དགེ་བའི་ལས་ལ་ཁྲིད་ཐུབ་མཁན་གྱི་བླ་མ་ཞིག་ལ་བསྟེན་དགོས་ཅེས་བཀའ་གནང་སོང་། བདེན་བཞི་ལས་བརྩམས་ཏེ་ཨ་ནི་ལམ་གྱི་གནད་སྟོན་མཁན་ཅིག་གི་བླ་མ་དེ་འདྲ་ཞིག་དགོས་རེད། ད་ལྟ་རྗེ་རིན་པོ་ཆེས་ལམ་རིམ་ཆེན་མོའི་ནང་གསུངས་ཡ་དེ། ཨ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ་ཟེར་ནས་གསུངས་དུས་ཙ་ནས་ད། དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་དེ་འདྲ་ཞིག་ད་དགོས་ཀྱི་ཡོད་རེད། ད་ངས་བླ་མ་དེའི་རང་རྒྱུད་མ་དུལ་བ་གཞན་རྒྱུད་འདུལ་བའི་གནས་མེད་པས་ཟེར་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཨ་ནི། བླ་མ་འཚོ་ཞིང་གཞེས་པའི་ཁ་ཐུག་ལ་ཡ་བླ་མའི་དྲུང་ནས་གདམས་ངག་ཞུས། དེའི་ཅིག་དབང་དང་ཅིག་ག་སོགས་རེད། བྱིན་རླབས་ཟེར་འདྲ་མ་གཞི་གལ་ཆེན་པོ་རེད། དེ་ཡིན་ན་གཙོ་བོ་གཙོ་བོ་དེ་ཁྲིད་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཡང་ཆོས་འབྲེལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དང་ཀོ་རི་ཡ་དེ་བཞིན་ཉི་ཧོང་གི་ཆོས་བརྒྱུད་འཛིན་མཁན་ཚོས་སྒོམ་སྐྱིད་པོ་བརྒྱབ་ནས་ཆོས་ཉམས་ལེན་བྱས་པ་ཡིན་ན། དེ་ཙམ་གྱིས་བློ་ལ་འགྱུར་བ་ཤུགས་ཆེན་པོ་ཐེབས་རྒྱུ་ཁག་པོ་རེད། གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་བརྟག་དཔྱད་དང་རྒྱུ་མཚན་གྱི་ལམ་ནས་ཉོན་མོངས་ཟེར་བ་དེ་ཕྱིན་ཅི་ལོག་པའི་བློ་ཡིན་པ་དང་། དེ་ཡིས་རང་གཞན་གཉིས་ཀ་ཕུང་བ་བྱེད་ཀྱི་ཡོད་པ་བསམ་བློ་གཏོང་དགོས་ཤིང་། མདོར་ན་དཔྱད་སྒོམ་དང་སྦྱོར་སྒོམ་གཉིས་ཟུང་འབྲེལ་བྱས་ནས་ཉམས་ལེན་དགོས་གལ་ཆེ་ཞེས་བཀའ་གནང་སོང་། ཉོན་མོངས་ཟེར་ཡ་དེ་ཨེ་ནི་ཕྱིན་ཅི་ལོག་གི་བློ་ཡིན་པ་དང་། དེ་ཨེ་ནི་གང་ལྟར་ཅིག་རང་གཞན་ཕུང་བར་བྱེད་ཀྱི་ཡོད་པ་དེ་ཚོའི་གྲས་དེ་རྒྱུ་མཚན་བསམ་བློ་བཏང་ནས། དེ་ཨེ་ནི་དེ་ཉོན་མོངས་ཀྱི་ཉེས་དམིགས་མཐོང་བ་ཙམ་གྱིས་མི་ཆོག་པ། ཉོན་མོངས་དཔེར་ན་བདག་འཛིན་ཡིན་ན་དེའི་ལྡོག་ཟླ་བདག་མེད་རྟོགས་པའི་ཤེས་རབ་སྒོམ་ཡག་རང་གཅེས་འཛིན་ཡིན་ན་དེའི་ལྡོག་ཟླ་གཞན་གཅེས་འཛིན་གྱི་བློ་སྒོམ་ཡག་འོ་ད་འདུག་བྱས་ནས་ཁོ་ག་སོགས་རེད། ད་ག་ད་དཔྱད་པ་བྱེད་ཡ་དེ་དཔྱད་སྒོམ་དང་སྦྱོར་སྒོམ་ཟུང་འབྲེལ་བྱས་ནས་འགྲོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཡང་འདི་ཚེས་5་རེས་གཟའ་མིག་དམར་ཉིན་༸གོང་ས་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ལུགས་ནི་དད་པ་གཅིག་པུ་མིན་པར་གཙོ་བོ་ཤེས་རབ་ཀྱི་ལམ་ནས་ཉམས་ལེན་དགོས་གལ་ཆེ་ཞིང་། དེ་ཡང་རྒྱུ་མཚན་དང་ཤེས་རབ་ཀྱི་རྗེས་སུ་འབྲངས་པའི་དད་པ་ཞིག་དགོས་གལ་ཆེ་ཞིང་། བདེ་སྐྱིད་ཀྱི་རྩ་བ་ནི་བྱམས་བརྩེ་ཡིན་པར་བརྟེན། བྱམས་བརྩེ་ཟེར་བ་འདི་ནི་ཆོས་ཀྱི་སྐད་ཆ་གཅིག་པུ་མིན་པར་དོན་སྙིང་ལྡན་པའི་མི་ཚེ་ཞིག་ཡོང་བར་བྱམས་བརྩེ་གོང་འཕེལ་གཏོང་རྒྱུ་ནི་མེད་དུ་མི་རུང་བ་ཞིག་ཡིན་པ་བཀའ་གནང་སོང་། བྱམས་བརྩེ་ཟེར་ཡ་དེ་རང་བཞིན་ལྷན་སྐྱེས་ཀྱི་ང་ཚོ་ལ་དགོས་ཡ་ཅིག་རེད། སེམས་ཀྱི་ཞི་བདེ། སེམས་ལྷོད་ལྷོད་ཅིག་ཡོང་ཡ་ལ་ཡ་ད་བྱམས་བརྩེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ང་ཚོ་སློབ་སྦྱོང་སྤྲད་པའི་ནང་ལོགས་ལ་ཨ་ནི་བྱམས་བརྩེ་སློབ་སྦྱོང་སྤྲད་དགོས་ཀྱི་འདུག་ད་དེ་བྱམས་བརྩེ་ཟེར་ལབ་དུས་ཡང་ཅིག་ཆོས་དང་འབྲེལ་བའི་བསམ་ཚུལ་ཞིག་ཁོ་སླེབས་སྲིད་ཀྱི་རེད་དེ། དེ་དབྱེ་བ་ཕྱེ། ད་རྒྱ་གར་ལ་ཡ་སེ་ཁུ་ལར་ཟེར་ཆོག་རེད། སེ་ཁུ་ལར་ཟེར་ནི་ དམིགས་བསལ་ཆོས་དང་མ་འབྲེལ་བའི་ད་ཅིག་བརྩེ་བ་བྱེད་ཡ་དེ་འདྲ་ཅིག་རྒྱ་གར་གྱི་ནམ་རྒྱུན་ནས་ད་དེ་འདྲ་བཤད་སྲོལ་ཡོད་རེད། ཙང་དེ་འདྲ་ཡིན་དུས་ང་ཚོ་སློབ་གྲྭའི་ནང་ལོགས་ལ་ཨ་ནི་སྤུ་གུ་ཆུང་ཆུང་སྒང་ནས་བྱམས་བརྩེ་ཡོད་བསྡད་པ་དེ་ཨ་ནི་སློབ་སྦྱོང་གི་ཐོག་ལ་ཡ་ཚན་རིག་དང་འབྲེལ་བའི་ཐོག་ནས་ཨ་ནི་སྤུ་གུ་སློབ་གྲྭ་ཚོ་ལ་ཡ་ད་གཟུགས་པོ་བདེ་པོ་ཡོང་ཡ་དང་སེམས་སྐྱིད་པོ་ཡོང་ཡ་དང་ཨ་ནི་ཕ་མ་ཚོ་འཆམ་པོ་ཡོང་ཡ་དེ་ཨ་ནི་བྱམས་བརྩེ་དགོས་རེད། སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཡང་སྐབས་དེར་ཀོ་རི་ཡའི་དགེ་འདུན་པ་ཞིག་གིས་སྤྱིར་ནང་ཆོས་དང་ཚན་རིག་གཉིས་ལ་མཐར་ཐུག་གི་དམིགས་ཡུལ་མི་འདྲ་བ་ཡོད་ཀྱང་། ༸གོང་ས་ཏཱ་ལའི་བླ་མ་མཆོག་ནས་ཚན་རིག་པ་གྲགས་ཅན་ལྷན་དུ་ལོ་ངོ་མང་པོའི་རིང་བགྲོ་གླེང་དང་བཀའ་བསྡུར་རིམ་པར་གནང་ཡོད་པར་བརྟེན། ནང་ཆོས་ཀྱི་ཚན་རིག་ལ་ལྟ་སྟངས་དང་ཚན་རིག་དང་ནང་ཆོས་གཉིས་གཅིག་གིས་གཅིག་ལ་ཕན་ཐོགས་ཇི་ལྟར་བསྐྲུན་ཐུབ་ཀྱི་ཡོད་མེད་སྐོར་མགོན་པོ་མཆོག་ལ་བཅར་འདྲི་དགོངས་སྐོར་ཞུས་སྐབས། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ནང་ཆོས་འདི་ཨ་ནི་ང་རང་ཚོའི་ནང་སེམས་ཀྱི་ད་འཕྲོད་བསྟེན་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་ཆགས་ཀྱི་ཡོད་རེད། ཚན་རིག་འདི་ཨ་ནི་སྤྱིར་བཏང་བཤད་པ་ཡིན་ན་ཅིག་ག་ད་ལུས་ཀྱི་ད་འཕྲོད་བསྟེན་དང་ལུས་ཀྱི་སྡོད་སྟངས་སྐོར་ལ་ཡང་བཤད་ཀྱི་ཡོད་རེད། ཡིན་ནའི་གང་ལྟར་ཅིག་ལུས་ཀྱི་བདེ་སྡུག་དེ་ཡི་དེ་རྩ་བ་སེམས་སྐྱིད་མ་སྐྱིད་དང་སེམས་ཀྱི་བདེ་སྡུག་སེམས་ཁམས་རིག་པ་ལ་ཐུག་བསྡད་མཁན་ཞིག་ཡིན་པ་ཡིན་དུས། ད་རེས་ཁ་སང་ཚན་རིག་པས་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་ཨ་ད་ལབ་པ་ནང་བཞིན་རེད། གང་ལྟར་ཅིག་གི་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ཀྱི་འདུག་དེ་ང་ཡང་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ད་ལོ་བཅུ་ཕྲག་ཁ་ཤས་ཕྱིན་པ་རེད། དེ་ད་ཚན་རིག་པའི་ནང་ལོགས་ནས་སྐྱེ་བ་སྔ་ཕྱིའི་སྐོར་གྱི་བཤད་ཀྱི་མ་རེད། གང་ལྟར་ཅིག་གི་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡག་གི་བཤད་ཀྱི་མ་རེད། ང་ཚོ་འཕྲལ་སེལ་གྱི་ཨ་ནི་སེམས་ཀྱི་བདེ་སྐྱིད་ཡོང་ཡག་སྐོར་ལ་ཡང་ཚན་རིག་པས་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་ཆོས་ཞུ་བ་ཚོས་སྤྱོད་འཇུག་ལ་སློབ་གཉེར་བྱ་དགོས་གལ་ཆེ་བའི་སྐོར་བཀའ་གནང་ཞིང་། གཙོ་བོ་སེམས་ཀྱི་ཞི་བདེ་དཀྲུག་མཁན་ཤེས་པ་བྱས་ཏེ་གདོང་ལེན་བྱེད་དགོས་ལ། དེ་ཡང་རང་གཅེས་འཛིན་གྱི་བློ་ཇི་ཙམ་གྱིས་ཆེ་དྲགས་པ་ཡིན་ན། དེ་བས་སེམས་ལ་སྡུག་བསྔལ་མང་བ་ཡོང་གི་ཡོད་པ་དང་། སེམས་སྐྱིད་པོ་མེད་པ་ཡང་དེ་ནས་ཡོང་གི་ཡོད། དེར་བརྟེན་བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱང་སྟངས་ལ་འབད་དགོས་ཅེས་བཀའ་གནང་སོང་། འོ་ད་སྤྱོད་འཇུག་གི་བདག་གཞན་མཉམ་བརྗེའི་སྐོར་དུ་གསུངས་ཡོང་དུས་ཙང་ནས་ཨ་ནི་རང་གཅེས་འཛིན་དང་ཞེ་སྡང་ལ་ཡ་ཁ་གྲག་རྒྱུ་མེད་བསྡད་པ་ཞིག་ཏན་ཏན་འདུག་བ། ད་ང་ཚོ་ཨ་འདི་ཅིག་གོ་བ་ཙམ་ལ་ཡ་ལས་བསྡད་དུས་ཡང་དེ་ཙམ་གྱི་ནུས་པ་མ་ཐོན་པ་ཞིག་ཡོང་གི་ཡོད་རེད་མ་གཏོགས། ད་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཉམས་མྱོང་ག་ལེར་འདུག་སྐྱེས་པ་ཡིན་ན། གང་ལྟར་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ལ་རིགས་པའི་ལམ་ནས་མགོ་བཤགས་ཞུ་ཐུབ་ཡག་ཅིག་ད་གསལ་པོ་ཞེ་དྲག་རེད་ཤག་འོ་ད་འདུག་ཟེར་ནས་དེ་ང་རའི་ཉམས་ལེན་འདུག་བྱེད་ཀྱི་ཡོད། ཐེངས་འདིའི་ཉིན་གསུམ་གྱི་བཀའ་ཆོས་དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་སྐད་དང་དབྱིན་སྐད། རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་གསུང་སྒྱུར་གྱིས་ཐད་གཏོང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་དང་པོའི་ཚེས་4ཉིན་དྲ་ལམ་བརྒྱུད་གོ་ལའི་ཚ་དྲོད་འཕེལ་བཞིན་པ་འཕྲལ་དུ་འགོག་ཐབས་ཆེད་འབོད་སྐུལ་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་པ་དང་། དེས་ན་ས་གཞི་སྔོན་མོ་འདི་ནི་ང་ཚོའི་ཁྱིམ་གཞི་གཅིག་པུ་དེ་ཡིན་པ་དེ་ང་ཚོས་སྲུང་སྐྱོབ་དགོས་པ་བཀའ་གནང་ཞིང་། བོད་ལྟ་བུར་མཚོན་ན། བོད་ནང་གི་འཁྱགས་རོམ་བཞུར་ཚད་ནི་འཛམ་གླིང་གི་ས་ཆ་གཞན་ལས་མྱུར་བ་ཡོད་པ་དང་། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་དོན་ནི་བོད་མི་རྐྱང་པའི་ཆེད་དུ་མིན་པར། ཁོར་ཡུག་བདེ་ཐབས་དང་འཛམ་གླིང་ཁྱོན་ཡོངས་ཀྱི་འཚོ་རྟེན་རྒྱུན་འཁྱོངས་ཐུབ་པའི་ཆེད་དུ་ཡང་ཡིན་པ་བཀའ་གནང་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀར་ཟས་བསྟེན་རྒྱུ་དེས་ཁོར་ཡུག་ལའང་ཕན་པར་ཞལ་གྱིས་བཞེས་པ་དང་ཆབས་ཅིག་རྒྱ་གར་དུ་ལོ་ངོ་སྟོང་ཕྲག་གོང་ནས་དཀར་ཟས་ལ་དར་སོ་ཆེན་པོ་ཡོད་ཀྱང་། ནུབ་ཕྱོགས་སུ་དམར་ཟས་ཧ་ཅང་ཕོན་ཆེ་ལོངས་སྤྱོད་བཞིན་ཡོད་པ་རེད། འདི་ཚོ་ནི་དུད་འགྲོ་སེམས་ཅན་ལ་བརྩེ་སེམས་ཡོད་མིན་གྱི་གནད་དོན་རྐྱང་རྐྱང་མ་ཡིན་པར། དེས་ཁོར་ཡུག་ལའང་གནོད་ཀྱི་ཡོད་པ་བཀའ་གནང་འདུག་ཕྱི་ཟླ་དང་པོའི་ཚེས་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སུའེ་ཏན་གྱི་ན་གཞོན་ཁོར་ཡུག་སྲུང་སྐྱོབ་པ་གྷི་རེ་ཏ་ཐན་བརག་རྣམ་གཉིས་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནད་དོན་དང་འབྲེལ་བའི་ཐོག་དྲ་རྒྱའི་བརྒྱུད་ཐད་གཏོང་གི་བགྲོ་གླེང་མཛད་རྒྱུ་ཡིན་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་མཆོག་ཕྱི་ཟླ་དང་པོའི་ཚེས་3རེས་གཟའ་ཉི་མའི་ཉིན་ཨ་རིའི་གྲོས་ཚོགས་ཀྱི་ལས་ཡུན་གསར་པ་དེ་གྲོས་ཚོགས་ཚོགས་དུས་117པའི་ནང་བསྐྱར་དུ་གྲོས་ཚོགས་འོག་མའི་ཚོགས་གཙོར་འདེམས་ཐོན་བྱུང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་། སྐུ་ཉིད་ཀྱིས་ཨ་མི་རི་ཀའི་མང་ཚོགས་ཀྱི་མངོན་འདོད་དང་འདུན་པ་སྒྲུབ་ཐབས་སླད་ལས་དོན་ཧུར་ཐག་གནང་རྒྱུ་ཡིན་པ་དང་། འཛམ་གླིང་འདི་བཞིན་ཞི་བདེ་དང་འཆམ་མཐུན་གྱི་སྤྱི་ཚོགས་ཤིག་ཏུ་བསྐྲུན་རྒྱུ་ཡིན་པར་ངོས་ལ་ཡིད་ཆེས་ཚང་མ་ཡོད་ཅེས་དང་། རྒྱུན་ལྡན་ལྟར་སྐུ་ཉིད་ཀྱིས་བོད་མིའི་གནད་དོན་ལ་འགྱུར་ལྡོག་གང་ཡང་མེད་པར་རྒྱབ་སྐྱོར་དང་། དེ་བཞིན་ལྕམ་སྐུ་མཆོག་གི་ངོས་ནས་ངོས་ལ་མཛའ་བརྩེ་ལྡན་པའི་སྒོ་ནས་གྲོགས་པོའི་འདུ་ཤེས་བཟུང་བར་ངོས་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་བཀའ་གནང་འདུག་ད་དུང་གསུང་འཕྲིན་དེའི་ནང་ལྕམ་ནན་སི་པེ་ལོ་སིའི་ཕྱག་ལས་ཁག་ལམ་ལྷོང་ཡོང་བའི་ཐུགས་སྨོན་ཡང་མཛད་ཡོད་པ་རེད། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ནས་ཀྱང་དེ་མཚུངས་འཚམས་འདྲི་ཞུས་འདུག། ལྕམ་ནེན་སི་པེ་ལོ་སི་མཆོག་གྲོས་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་རིང་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་དང་ལྷན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཡོད་པ་མ་ཟད། བོད་ཀྱི་རྒྱལ་ས་ལྷ་སར་ཡང་འཚམས་གཟིགས་གནང་ཡོད་པ་རེད། ཁོང་ནི་ཨ་མི་རི་ཀའི་ཆབ་སྲིད་སྒྲོམ་གཞིའི་ནང་གི་དཔོན་རིགས་མཐོ་ཤོས་ཨང་གསུམ་པ་དང་བུད་མེད་ཀྱི་དཔོན་རིགས་མཐོ་ཤོས་དེ་ཡིན་པ་རེད། ཧོང་ཀོང་གི་ཉེན་རྟོག་པས་ཕྱི་ཟླ་དང་པོའི་ཚེས་6་ཉིན་ཧོང་ཀོང་ནང་གི་དམངས་གཙོ་དོན་གཉེར་བ་53་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཀྱི་མིང་གི་ཐོག་ནས་འཛིན་བཟུང་བྱས་འདུག་ཅིང་། དེའི་ཁྲོད་ཨ་མི་རི་ཀའི་མི་སེར་ཡིན་པའི་ཁྲིམས་རྩོད་པ་ཞིག་ཀྱང་ཚུད་འདུག། རྒྱ་ནག་གཞུང་གིས་སྔ་ལོར་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་གཞི་གསར་པ་ཟེར་བའི་རྩོད་གཞི་ཅན་གྱི་ཁྲིམས་གཞི་གསར་པ་ཞིག་བཙན་འགེལ་བྱས་པའི་རྗེས། ས་གནས་ཀྱི་དམངས་གཙོ་དོན་གཉེར་ཐོག་དྲག་གནོན་ཤུགས་ཆེ་བྱས་པ་དང་། མང་གཙོའི་ལས་འགུལ་བའི་འགོ་ཁྲིད་མང་པོ་ཞིག་འཇུ་བཟུང་བྱས་ཡོད་ལ། འདས་པའི་ཉིན་གྲངས་འགའ་ཤས་ནང་འཇུ་བཟུང་བྱེད་ཤུགས་ཆེ་རུ་བཏང་ཞིང་། ལྷག་པར་དུ་ཕྱི་ཚེས་6་ཉིན་མི་གྲངས་53་འཛིན་བཟུང་བྱས་པ་དང་། ཧོང་ཀོང་གི་ཉེན་རྟོག་པས་ཧོང་ཀོང་ནང་དམངས་གཙོའི་ཆེད་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཧོ་ཙེ་ཝའེ་དང་ལག་འབྲེལ་ཡོད་པར་དོགས་པ་བྱ་ཡུལ་གྱི་ཁྲིམས་རྩོད་ལས་ཁང་ནང་གློ་བུར་དུ་འཛུལ་ནས། ཨེ་ཤ་ཡའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ཞེས་པའི་ཁྲིམས་རྩོད་ཚོགས་པའི་ཚོགས་གཙོ་ཨ་རིའི་མི་སེར་ཡིན་པ་ཇོན་ཀི་ལན་སི་ཡང་འཛིན་བཟུང་བྱས་ཡོད་པ། མིང་འབོད་གནང་འདོད་མེད་པའི་མི་སྣ་ཞིག་གིས་རོའི་ཊར་གསར་ལས་ཁང་ལ་བརྗོད་འདུག། ཨ་རིའི་ཁྲིམས་རྩོད་པ་ཇོན་ཀི་ལན་སི་ལགས་ནི་དམངས་གཙོའི་དབང་ཤུགས་སམ། Power of Democracy ཞེས་པ་ཕྱི་ལོ་2020་ལོའི་ཕྱི་ཟླ་7་པའི་ནང་གཞུང་འབྲེལ་མ་ཡིན་པའི་ཧོང་ཀོང་གི་ཕྱོགས་འགལ་ཚོགས་པས་ཧོང་ཀོང་གྲོས་ཚོགས་ནང་འོས་འདེམས་ཡོང་རྒྱུར་ལས་འགུལ་སྤེལ་མཁན་གྱི་ཚོགས་པའི་དངུལ་གཉེར་ཡིན་འདུག། ཨ་མི་རི་ཀའི་གྲོས་ཚོགས་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཆར་གྷེར་ལགས་ཀྱིས། བོད་དོན་དང་འབྲེལ་ནས་ཨ་མི་རི་ཀའི་ཁེ་ཕན་ཁག་ལ་རྒྱ་ནག་གིས་འགོག་ཐབས་ཇི་ལྟར་བྱེད་ཀྱི་ཡོད་མེད་ཐོག་ཉན་ཞིབ་གསུང་བཤད་གནང་བའི་རྗེས། ཨ་རིའི་གྲོས་ཚོགས་གོང་མའི་དཔལ་འབྱོར་ཚོགས་ཆུང་གི་ཚོགས་གཙོ་ཅག་གྷ་རཱས་ལི་མཆོག་གིས་འབྲེལ་ཡོད་ལྷན་ཚོགས་ལ་ཞུ་ཡིག་གནང་པ་འདི་ནི། རྒྱལ་སྤྱིའི་ཚོང་དོན་དང་འགག་སྒོ་གོ་ལའི་འགྲན་བསྡུར་ཚོགས་ཆུང་གི་གཙོ་འཛིན་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་ཁེ་རན་མཆོག་གི་རེ་འདུན་གྱི་ཐོག་ནས་སྙན་ཞུ་དེ་ཕུལ་བ་ཞིག་ཡིན་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་ལམ་ཐོག་གནས་ཚུལ་སྤེལ་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལོ་གསར་པའི་ལས་དོན་ཐོག་མ་དེ་དམག་འཁྲུག་གདོང་ལེན་ཆེད་གྲ་སྒྲིག་དགོས་པའི་བཀོད་ཁྱབ་བཏང་འདུག། རྒྱ་ནག་གི་སྲིད་འཛིན་དང་རྒྱལ་ཁབ་ཀྱི་དམག་སྤྱི་ཞི་ཅིན་ཕིང་གིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིར་བཀའ་ཁྱབ་བཏང་ནས། དམག་འཁྲུག་གདོང་ལེན་ཆེད་སྐར་མ་ཁ་ཤས་ནང་ཚུད་གྲ་སྒྲིག་འཐུས་ཚང་བྱེད་ཐུབ་པ་དགོས་ལུགས། ཕྱི་ཚེས་4་རེས་གཟའ་ཟླ་བའི་ཉིན་ལོ་རེའི་དམག་མིའི་ཟབ་སྦྱོང་འགོ་འཛུགས་སྐབས་གཏམ་བཤད་བྱས་ཡོད་པ་རེད། ཞི་ཅིན་ཕིང་གིས་བཅིངས་འགྲོལ་དམག་མི་ཚོས་དེང་དུས་ཀྱི་ཚད་མཐོའི་འཕྲུལ་རིག་སོགས་གང་ཡོད་བཀོལ་སྤྱོད་གཏོང་གལ་ཆེ་བ་དང་། དེ་མཚུངས་ཉེ་བར་མཁོ་བའི་ཟབ་སྦྱོང་དགོས་ལུགས་གཏམ་བཤད་བྱས་འདུག། སྲིད་འཛིན་ཞི་ཅིན་ཕིང་གིས་དམག་འཁྲུག་གི་ཉེན་ཁ་གང་ནས་ཡོང་མིན་གསལ་བརྗོད་བྱས་མེད་ཀྱང་། གནད་དོན་དབྱེ་ཞིབ་པ་ཚོས་དམག་སྦྱོང་འདི་རྒྱ་གར་ལ་དམིགས་པ་ཞིག་ཡིན་པ་བརྗོད་བཞིན་ཡོད་པ་རེད། འདས་མ་ཐག་པའི་ཕྱི་ལོ་2020་ལོ་དེའི་ནང་ལྷོ་ནུབ་ཁུལ་ནས་རྒྱ་གར་དང་རྒྱ་ནག་དབར་ས་མཚམས་ཀྱི་རྩོད་རྙོག་སྡུག་ཤོས་དུ་བྱུང་ནས། རྒྱ་གར་གྱི་དམག་མི་20་རྐྱེན་ལམ་དུ་ཕྱིན་པ་དང་། རྒྱ་ནག་གི་ཕྱོགས་ནས་དམག་མི་རྐྱེན་འདས་སུ་ཕྱིན་པའི་གྲངས་ཀ་ཕྱིར་འདོན་བྱས་མེད་པ་རེད། ད་དུང་ཡང་ས་མཚམས་སུ་རྩོད་རྙོག་ཡོད་མུས་ཡིན་པ་རེད། ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་ཀོ་བིད་19་ཏོག་དབྱིབས་ནད་ཡམས་སྔོན་འགོག་སྨན་ཁབ་རྒྱག་འགོ་ཚུགས་ཟིན་ན་ཡང་། ནད་ཡམས་འདིའི་རྐྱེན་གྱིས་འདས་གྲོངས་སུ་གྱུར་མཁན་གྱི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། ད་ཆ་ཏོག་དབྱིབས་19འི་གཉན་སྲིན་དེའི་ངོ་བོ་དང་རྣམ་པ་འགྱུར་ལྡོག་ཕྱིན་ཏེ། ཤིན་ཏུ་འགོས་སླ་བའི་ནད་ཡམས་ཤིག་ཁྱབ་གདལ་དུ་འགྲོ་བཞིན་པར། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་པ་རེད། འོན་ཀྱང་། ཚན་རིག་པ་སྤྱི་ཡོངས་ཀྱིས་ནད་ཡམས་འདི་ལས་གྲོལ་བའི་ཐབས་ལམ་ནི་སྔོན་འགོག་གི་སྨན་ཁབ་བརྒྱབ་རྒྱུ་དང་། དེ་བཞིན་སྔོན་འགོག་གི་བྱ་ཐབས་ཚུལ་བཞིན་བསྟེན་རྒྱུ་ལས་མེད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་སོང་བའི་ཏོག་དབྱིབས་རིམས་ནད་འདི་བཞིན་ད་ཆ་འཛམ་གླིང་གི་ས་ཆ་གང་སར་ལ་ཁྱབ་གདལ་སོང་སྟེ། མི་རྒྱུ་གཉིས་ཀ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་མ་ཟད། ཉེ་བའི་ཆར་ལ་སླར་ཡང་རིམས་ནད་འདི་བཞིན་ཁྱབ་གདལ་ཆེ་རུ་སོང་སྟེ། རྒྱལ་ཁབ་ཁག་ཅིག་ཏུ་འགྲོ་སྐྱོད་སོགས་ཀྱི་དམ་དྲག་སྔར་ལྷག་གནང་མུས་ཡིན་པ་རེད། དེ་ཡང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགོག་སྲུང་སླད་སྔོན་འགོག་སྨན་ཁབ་ཞིག་ལ་ཚང་མས་རེ་བ་དང་ངང་སྒུག་བྱས་ཤིང་། ཉེ་ལམ་སྤྱི་ཟླ་12་ནང་ཨ་རི་དང་འཇར་མ་ནིའི་སྨན་སྦྱོར་བཟོ་ཚོང་ཁང་མཉམ་འབྲེལ་བཟོ་སྐྲུན་བྱས་པའི་སྔོན་འགོག་གི་སྨན་ཁབ་ཁག་ཅིག་ཛ་དྲག་གི་བེད་སྤྱོད་གཏོང་ཆོག་པའི་བཀའ་འཁྲོལ་ཐོབ་ཡོད་ཅིང་། ད་ལྟའི་ཆར་འཛམ་གླིང་གི་རྒྱལ་ཁབ་ཁག་ཅིག་ནང་སྔོན་འགོག་སྨན་ཁབ་བགོ་འགྲེམས་འགོ་བཙུགས་ཡོད་པ་རེད། རྩ་བའི་ཉེ་ཆར་དབྱིན་ཡུལ་དང་ལྷོ་ཨ་ཧྥེ་རི་ཀའི་སོགས་ནང་ཐོན་པའི་Mutant COVID-19འམ་ཏོག་དབྱིབས་རིམས་ནད་19་ཡི་གཉན་སྲིན་གྱི་ངོ་བོ་དང་རྣམ་པ་འགྱུར་ལྡོག་འགྲོ་བའི་ནད་གཞི་གསར་པ་དེ་ད་ཆ་ཨ་རི་དང་རྒྱ་གར་སོགས་ཀྱི་ནང་ཁྱབ་གདལ་འགྲོ་བཞིན་ཡོད་པ་དང་། ཏོག་དབྱིབས་19་གཉན་སྲིན་གྱི་ངོ་བོར་འགྱུར་ལྡོག་ཕྱིན་པ་དེ་70%་འགོས་ཁྱབ་མྱུར་བ་ཡོད་པ་བརྗོད་བཞིན་འདུག། གནད་དོན་འདི་དང་འབྲེལ་ནས་ཨ་རིའི་ཏོག་དབྱིབས་རིམས་ནད་འགོག་སྲུང་གི་ལས་དོན་སྣེ་ཁྲིད་གནང་མཁན་སྨན་པ་ཨན་ཐོ་ནི་ཧྥའུ་ཆི་ལགས་ཀྱིས་ཕྱི་ཚེས་3་ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག in this country. So there's no doubt it's here, and there's no doubt given the Mutant efficiency of its ability to spread, that it's going to spread. Mutant COVID-19་ཞེས་པའི་ངོ་བོ་དང་རྣམ་པ་འགྱུར་ལྡོག་འགྲོ་བའི་ནད་གཞི་གསར་པ་དེ་ད་ཆ་ཨ་རིའི་ནང་སླེབས་ཟིན་ཡོད་པ་དང་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་ཡོད་པས། ནད་འབུ་གསར་པ་དེ་འགོས་ཁྱབ་མྱུར་བ་ཡོད་ན་ཡང་། ནད་གཞི་དེ་ཡི་སྲོག་སྐྱོན་ཉུང་བ་ཡོད་པ་དབྱིན་ཡུལ་སྨན་པ་ཚོས་གསུང་གི་ཡོད་པ་དེ་སླར་ཡང་ཞིབ་ཚགས་མོའི་ཐོག་ཞིབ་འཇུག་གནང་རྒྱུ་ཡིན་པ་གསུངས་འདུག་ཏོག་དབྱིབས་རིམས་ནད་སྔོན་འགོག་སྨན་ཁབ་དེ་བགོ་འགྲེམས་འགོ་བཙུགས་ཡོད་པས། སྨན་ཁབ་དེ་ད་ལྟའི་ཆར་མང་ཚོགས་ཚང་མས་བརྒྱབ་ཐུབ་པ་བྱུང་ན་དགེ་མཚན་ཆེན་པོ་ཡོད་ལ། སྔོན་འགོག་སྨན་ཁབ་དེ་ཚོ་ཚོད་ལྟའི་བརྒྱུད་རིམ་སྐབས་བཀོལ་སྤྱོད་གཏོང་བ་བཞིན་ང་ཚོའི་སྨན་ཁབ་དེ་བརྒྱབ་དགོས་ཀྱི་རེད། རྩ་བའི་ཏོག་དབྱིབས་ནད་ཡམས་སྔོན་འགོག་སླད་སྨན་ཁབ་ཁག་ཅིག་བཟོ་སྐྲུན་གནང་ཐུབ་བྱུང་ཡོད་པའི་ཁྲོད། ཨ་མི་རི་ཀའི་སྨན་སྦྱོར་བཟོ་ཚོང་ཁང་ཧྥའི་ཛར་གྱི་སྔོན་ཁབ་ཀྱི་ཕན་ནུས་དེ་བཞིན་བརྒྱ་ཆ་95་དང་། མོ་ཌར་ན་སྔོན་ཁབ་ཀྱི་ཕན་ནུས་བརྒྱ་ཆ་94.5། དེ་བཞིན་དབྱིན་ཡུལ་གྱི་ཨོག་སི་ཕོར་གཙུག་ལག་སློབ་གཉེར་ཁང་གིས་བཟོས་པའི་ཨེས་ཊྲ་ཛེ་ནི་ཀ་སྔོན་ཁབ་དེར་ཕན་ནུས་ཀྱི་བརྒྱ་ཆ་70་ཙམ་ཡོད་པ་རེད་འདུག་ཨ་རི་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་དུ་ཀོ་ཝིད་19་སྔོན་འགོག་སྨན་ཁབ་བགོ་འགྲེམས་འགོ་བཙུགས་ཡོད་ཅིང་། སྨན་ཁང་ཁག་ནང་ཕྱག་ལས་གནང་མཁན་སྨན་པ་དང་སྨན་ཞབས་པ། སྤྱི་དམངས་ཁྲོད་ཛ་དྲག་གི་ལས་དོན་བྱེད་པོ་རྣམས་ལ་སྨན་ཁབ་བརྒྱབ་བཞིན་ཡོད་པ་རེད། ཏོག་དབྱིབས་ནད་གཞིའི་འགོག་ཁབ་ཧྥའི་ཛར་འགོག་ཁབ་སྨན་ཞུས་པ་དེ་ང་རང་ཆ་བཞག་ན་ཕྱི་ཟླ་12་ཚེས་19་2020་ལ་ཐེངས་མ་དང་པོ་དེ་ལེན་པ་ཡིན། ཟུར་ཕོག་ཆ་བཞག་ན་ཁབ་རྒྱག་སའི་ཕྱོགས་ལ་ཟུག་ཉི་མ་གཅིག་མ་ཞིག་བརྒྱབ་མ་སོང་ཞུ་ཡས་ཡིན། ཁབ་གཉིས་པ་དེ་ང་ཕྱི་ཟླ་དང་པོའི་ཚེས་8་ལ་ལེན་རྩིས་ཡོད་ཞུ་ཡས་ཡིན། ང་རང་ཆ་བཞག་ན་ཧྥའི་ཛར་འགོག་ཁབ་སྨན་དེ་ལ་ཡིད་ཆེས་ཆེན་པོའི་ཐོག་ནས་ལེན་གྱི་ཡོད་ཞུ་ཡས་ཡིན། གང་ཡིན་ཞེ་ན། ཚན་རིག་པའི་གི་རིག་པའི་གཞུང་ལུགས་དེ་ད་ལྟ་བར་དུ་ཚད་མཐོ་ཤོས་གྲས་ལ་བརྩིས་པའི་རིག་པའི་གཞུང་ལུགས་ཅིག་ཆགས་ཀྱི་འདུག་མ་ཟད་དེའི་ནུས་པ་དེ་ཡང་བརྒྱ་ཆ་90་བརྒལ་བ་སོང་ཙང་ཨ་ནི་འགོག་ཁབ་དེ་ལེན་གྱི་ཡོད་ཞུ་ཡས་ཡིན། ང་ད་རེས་ཀོ་ཝིད་19་གི་སྨན་ཁབ་གཉིས་པ་དེ་བརྒྱབ་པ་ཡིན། ང་རང་གཟུགས་པོ་མ་བདེ་བ་སོགས་རྐྱེན་གང་ཡང་བྱུང་མ་སོང་། སྨན་ཁབ་དེ་ལ་མི་མང་པོ་ཅིག་གིས་སེམས་འཚབ་དང་ཐེ་ཚོམ་བྱེད་ཀྱི་ཡོད་ས་རེད། ཡིན་ནའི་སྨན་ཁབ་དེ་ལ་ཉེན་ཁ་གང་ཡང་ཡོད་མ་རེད། མ་ཟད་སྨན་ཁབ་དེ་བརྒྱ་ཆ་95་ཙམ་ནད་རྟགས་མེད་པ་བཟོ་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ནད་ཡམས་དེ་མེད་པ་བཟོ་ལ་སྨན་ཁབ་དེ་ཐབས་ལམ་གཅིག་པུ་ཅིག་རེད། བྱས་ཙང་མི་མང་ཚང་མས་སྨན་ཁབ་དེ་ངེས་པར་དུ་སྐྱོན་རོགས་གནང་། དེ་ཡང་རྒྱ་གར་ནང་ཆ་མཚོན་ན་སྤྱི་ཟླ་དང་པོའི་ཚེས་3་ཉིན། Serum Institute of India ཞེས་པའི་རྒྱ་གར་སྨན་སྦྱོར་བཟོ་སྐྲུན་ཁང་ནས་ཀོ་ཝི་ཤིལ་ཞེས་པའི་ཏོག་དབྱིབས་རིམས་ནད་ཀྱི་སྨན་གསར་བཟོ་བྱས་པ་དེ་ད་ལྟའི་ཛ་དྲག་གནས་སྟངས་ལ་གཞིགས་ཏེ་བཟོ་སྐྲུན་དང་འགྲེམས་སྤེལ་ཆོག་པའི་ཆོག་མཆན་གནང་འདུག་དེ་ཡང་རྒྱ་གར་ནང་གི་མང་ཚོགས་ཀྱི་འཕྲོད་བསྟེན་བདེ་འཇགས་དང་དགོས་མཁོ་སོགས་ལ་གཞིགས་ཏེ། ཀོ་ཝི་ཤིལ་ཞེས་པའི་ཏོག་དབྱིབས་རིམས་ནད་ཀྱི་སྨན་ས་ཡ་100་ལྷག་སྒོར་250་ཐོག་ནས་རྒྱ་གར་དབུས་གཞུང་ལ་བཙོང་རྒྱུ་དང་། དེ་ནས་རྒྱ་གར་དབུས་གཞུང་ནས་རྒྱ་གར་ནང་དུ་ཡོད་པའི་མང་ཚོགས་ཡོངས་ལ་རིན་མེད་ཐོག་ཕུལ་གཏན་འཁེལ་ཡོད་པ་དང་། རིམ་པས་ཁྲོམ་རའི་ནང་སྒེར་གྱི་ཉོ་ཚོང་བྱེད་མཁན་ཚོ་ལ་སྨན་རེ་རེ་ལ་སྒོར་1000་ནས་2000་བར་གནས་རྒྱུ་ཡིན་པ་རེད་འདུག Worldometer ཞེས་པའི་རྒྱལ་སྤྱིའི་ནང་གི་གནད་དོན་གལ་ཆེ་དང་འབྱུང་བ་འདྲ་མིན་ཐད་རྣམ་གྲངས་སྙན་ཐོ་ཁུངས་གཏུགས་བྱེད་སའི་དྲ་རྒྱ་དེ་ཡི་གཞི་བཟུང་། སྤྱི་ཟླ་དང་པོའི་ཚེས་5་བར་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་ཕོག་མཁན་མི་ས་ཡ་86་ལྷག་བྱུང་འདུག་ལ། ནད་ཡམས་དེ་ཡི་རྐྱེན་པས་འདས་གྲོངས་སུ་ཕྱིན་པ་མི་ས་ཡ་1་དང་འབུམ་8་ལྷག་བྱུང་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་ཕྱི་ཟླ་དང་པོའི་ཚེས་5་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་མཁའ་དམག་གི་སྦྱོང་བརྡར་ཤུགས་ཆེ་བྱས་འདུག་ཅིང་། ཕོ་བྲང་པོ་ཏཱ་ལའི་ཡང་རྩེར་རྒྱ་ནག་གི་ཐད་འཕུར་གནམ་གྲུ་མང་པོ་སྡེབ་གཅིག་ཏུ་འཕུར་སྐྱོད་བྱེད་བཞིན་པའི་འདྲ་པར་མང་པོ་ཞིག་མཐོང་རྒྱུ་འདུག་ལ། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་འདིའི་སྐོར་གནས་ཚུལ་བཀོད་སྤེལ་ཤུགས་ཆེ་བྱས་འདུག་དམག་དོན་སྦྱོང་བརྡར་དེ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀས་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་2020་གཏན་འབེབས་དང་ཨ་མི་རི་ཀའི་སྲིད་འཛིན་གྱིས་དེར་མཚན་རྟགས་བསྐྱོན་རྗེས་རྒྱལ་ཁབ་ཀྱི་ལག་བསྟར་ཁྲིམས་ཡིག་ཏུ་གྱུར་བའི་རྗེས་སུ་བྱུང་བ་ཞིག་ཡིན་ལ། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་རྒྱ་ནག་གི་དམག་དོན་སྦྱོང་བརྡར་དེ་ནི་རྒྱ་མིའི་བཙན་དབང་འོག་ཡོད་པའི་བོད་མི་ཚོར་གདུག་རྩུབ་ཇེ་ཆེར་གཏོང་བ་དང་དྲག་གནོན་ཇེ་སྡུག་ཏུ་གཏོང་རྒྱུའི་འཇིགས་སྐུལ་གྱི་ལས་དོན་རྣམ་གྲངས་ཤིག་ཡིན་པ་བརྗོད་བཞིན་ཡོད་པ་རེད། ཡང་རྒྱ་ནག་གི་དམག་དོན་སྦྱོང་བརྡར་དེ་ནི་རྡ་རམ་ས་ལར་གཙོས་པའི་འཛམ་གླིང་ས་ཁུལ་གང་སར་བོད་མི་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་མཇུག་སྒྲིལ་ཟིན་མ་ཐག་དང་འོས་ཤོག་གྲངས་བཤེར་བྱེད་བཞིན་པའི་སྐབས་ཀྱང་འཁེལ་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ནང་བོད་མི་ཞིག་གིས་དུས་ཡུན་ཟླ་བ་7་རིང་གཟའ་ལྷག་པ་ནམ་ཡིན་ལ་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་རྔམ་སྟོན་ངོ་རྒོལ་གྱི་ལས་འགུལ་གནང་པ་འདི་རེ་ཞིག་མཇུག་སྒྲིལ་གནང་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ང་གཅིག་པོ་ཟེར་དེ་འགའི་རིགས་བཟང་དུ་མེད། ཡིན་ན་ང་རང་ཚོའི་སེམས་ནང་ཚོར་བ་དེ་ག་རེ་འདུག་ཟེར་ན། རོགས་པ་བྱེད་མཁན་ལམ་སྟོན་བྱེད་མཁན་ཡོང་ན་དཔེ་ནས་ཚིག་ལ་འདི་ནས་ཀྱི་དགའ་གི་འདུག་ག་རེ་ཡིན་ན་སེམས་སྔར་ལས་ལྷག་ཏུ་སེམས་ཤུགས་འཕར་གི་འདུག་ལ་ནི་ངས་མ་འོངས་པ་ལ་བྱེད་དགོས་ས་དགྲ་བོ་འདི་གི་ལ་ངས་མུ་མཐུད་ནས་ངོ་རྒོལ་བྱེད་དགོས་བསམ་ནས་ངས་ལས་འགུལ་སྤེལ་དགོས་བསམ་གི་ཡོད། 2020་ཕྱི་ཟླ་6་པའི་ཚེས་10་ནས་དབུ་འཛུགས་ཀྱིས་ཕྱི་ཟླ་12་ཀྱི་ཚེས་30་བར་ཟླ་བ་7་ཙམ་རིང་རེས་གཟའ་ལྷག་པ་ནམ་ཡིན་ལ། བོད་མི་ཆབ་སྲིད་བཙོན་ཟུར་བློ་བཟང་འབྱོར་ལྡན་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་སིད་ནི་རྒྱ་ནག་གཞུང་ཚབ་ཡན་ལག་མདུན། བོད་དོན་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། ཕྱི་ཟླ་12་ཀྱི་ཚེས་30་ཉིན་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་ཅིང་། སྐབས་དེར་ཨོ་སི་ཀྲི་ལི་ཡའི་བོད་མི་མང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་དང་ས་གནས་གཞོན་ནུ་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་བཅས་ཕེབས་བཞུགས་ཀྱིས་ལས་འགུལ་དེ་མཇུག་སྒྲིལ་མཛད་སྒོ་ཞིག་རྔམ་སྟོན་ངོ་རྒོལ་གྱི་ལམ་ནས་གནང་ཡོད་པ་དང་། བོད་མི་མང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱིས། རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་འདི་བོད་ནང་དུ་མཐའ་འཁྱོལ་ཡོང་ཐབས་མེད་པའི་གནས་སུ་སླེབས་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། To start with, it is an economic miracle that is built on lies, on the suffering of the Tibetan people, of the 6 million people of Tibet. རྒྱ་ནག་གཞུང་གིས་རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་དང་འཛམ་གླིང་ནང་དབང་ཤུགས་འཛུགས་སྐྲུན་བྱས་པ་དེ་དག་རྫུན་དང་འགོག་གནོན། བོད་མི་ས་ཡ་དྲུག་ལ་གདུག་རྩུབ་བཏང་བ་དང་། རྒྱ་ནག་རང་ཉིད་ཀྱི་མི་རིགས་ས་ཡ་མང་པོར་གདུག་རྩུབ་དང་མནར་གཅོད་བཏང་ནས་བཟོས་པའི་རྒྱ་ནག་གི་སྟོབས་ཤུགས་དང་དབང་ཆ་འདི་དུམ་བུར་འཐོར་བཤིག་འགྲོ་བཞིན་པའི་དུས་སུ་སླེབས་ཡོད་པ་རེད་ཅེས་གསུངས་ཡོད་པ་རེད། From which China has built this empire, it is now breaking, falling apart. བློ་བཟང་འབྱོར་ལྡན་ལགས་ཀྱིས་ལས་འགུལ་འདི་བརྒྱུད་གཙོ་བོ་དགོས་འདུན་གསུམ་བཏོན་ཡོད་པ་ནི། དགོས་འདུན་དོན་ཚན་གསུམ་འདྲ་བོ་ཅིག་ཡོད། དགོས་འདུན་དོན་ཚན་དང་པོ་དེ་བོད་ནང་རྒྱལ་བ་ཡིད་བཞིན་ནོར་བུ་ཕར་གདན་འདྲེན་ཞུ་གི་ཡོད། ཨ་ནི། རྒྱ་མི་གི་ཏོག་དབྱིབས་ཀྱི་ན་ཚ་འདི་འཛམ་གླིང་ལ་ཨ་ནི་ཁྱབ་སྤེལ་གཏོང་བ་དེ་ཨ་ནི་དགོངས་དོན་ཐུགས་གཏད་ཞུ་གི་ཡོད། དེ་ནས་རྒྱ་མིའི་ཅ་ལག་ཉོ་རྒྱུ་མཚམས་འཇོག་བྱེད་དགོས། འཛམ་གླིང་ཡོངས་ཀྱིས་རྒྱ་ནག་ལ་ཀོ་བིད་19་ཏོག་དབྱིབས་ནད་ཡམས་ཁྱབ་གདལ་དང་འབྲེལ་བའི་གནས་ཚུལ་ཕྱི་གསལ་ནང་གསལ་མ་བྱས་པ་དང་། དེའི་ཁར་རྒྱ་ནག་གི་དབང་ཤུགས་འཛམ་གླིང་ཀུན་ལ་རྒྱ་སྐྱེད་གཏོང་བའི་སྲིད་བྱུས་འཛིན་བཞིན་པར་སྐྱོན་བརྗོད་སླེབས་པའི་ཁྲོད། རྒྱ་གར་དང་དབྱིན་ཡུལ་ནང་གོམ་བགྲོད་དང་། ཡུ་རོབ་དང་ཨ་རི། ཁེ་ན་ཌ་སོགས་སུ་བོད་མི་ཚོས་རྒྱང་སྐྱོད་དང་རྐང་འཁོར་ལས་འགུལ་སོགས་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་བསྟུད་མར་སྤེལ་དང་སྤེལ་མུས་སུ་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2017་ལོ་ཡི་ཕྱི་ཟླ་12་ཚེས་25་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་དུ་མཐོ་སློབ་འགྲིམ་བཞིན་པའི་བོད་རིགས་སློབ་མ་ཚོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་གནས་སྟངས་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་གལ་གནད་སྐོར་ལ་ཡང་བཀའ་སློབ་སྩལ་བའི་སྐབས། སྐབས་དེར་སློབ་མ་ཞིག་གིས་༸གོང་ས་མཆོག་ལ་ཡང་དེང་སྐབས་འཛམ་གླིང་ནང་དུ་མི་མང་པོ་ཞིག་སེམས་མ་སྐྱིད་པའི་དཀའ་ངལ་ཡོད་པའི་དུས་སྐབས་དེ་ལ་ཡང་དཀའ་ངལ་དེ་སེལ་བར་ཐབས་ལམ་ཇི་ཡོད་སྐོར་༸གོང་ས་མཆོག་ལ་ཡང་བཀའ་འདྲི་ཞུས་པར། སྐབས་དེར་༸གོང་ས་མཆོག་གིས་བཀའ་ལན་འདི་ལྟར་ཕེབས་འདུག། ད་འདིའི་རྟགས་མཚན་གཅིག་རེད་ད། དངོས་པོ་ཡར་རྒྱས་གཅིག་པོ་ཐོག་ནས་སེམས་སྐྱིད་པོ་ཡོང་གི་མེད་བསྡད་པ་གཅིག་གིས་ད་གཞི་ནས་ཚོར་བ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨེ་ནི། རང་བོད་པ་ཡིན་དུས་ཙང་ནས་ད་ག་རུ་ཤེས་ཀྱི་ཡོད་རྒྱུ་བསམ་ནས་རེ་བ་རྒྱག་དགོས་རེད་ད། བྱས་ཙང་ད། ཏན་ཏན་ང་ཚོས་མི་ལ་ཕན་ཐོགས་བྱེད་ཡག་གི་ནུས་པ་བརྒྱ་ཆ་100་ཐམ་པ་ཡོད་རེད་ཤེས་སོང་ང་། ད་འདི་སྔོན་ལ་སོ་སོས་སློབ་སྦྱོང་བྱས་ནས། རེད་བ། སོ་སོས་དེབ་དེ་འདྲ་མང་ཙམ་བལྟས། བོད་ཡིག་ཤེས་ཀྱི་ཡོད་པས། བོད་ཡིག་ཤེས་ཀྱི་ཡོད་པས། ཨེ་ནི་དཔེར་ན་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཞིག་འདུག་ཨང་། སྤྱོད་འཇུག་སྤྱོད་འཇུག་ཏོག་ལྟོས་དང་། སྤྱོད་འཇུག་ལེའུ་དྲུག་པ་དེ་བྱས། བཟོད་པའི་ལེའུ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཁོང་ཁྲོ་ཡོང་དུས་ཙང་ནས་ཁོང་ཁྲོའི་སྐྱོན་ག་འདྲ་ཡོད་མེད། ཨེ་ནི་ཁོང་ཁྲོ་བ་ག་སོགས་ཉུང་རུ་བཏང་ན་ཁེ་ཕན་ག་རེ་ཡོད་པ་དེ་ཚོའི་གྲས་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། དེ་ནས་ཁོང་ཁྲོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ང་ང་ཟེར་ཡག་གི་རང་གཅེས་འཛིན་སྒང་ཐུག་གི་ཡོད་རེད། དེ་ཨེ་ནི་སྤྱོད་འཇུག་དེ་བསམ་གཏན་ལེའུ་ལེའུ་བརྒྱད་པ་དེ་ཀློག་དང་། རང་གཅེས་འཛིན་གྱི་སྐྱོན་ག་འདྲ་ཡིན་པ། གཞན་གཅེས་འཛིན་གྱི་ཡོན་ཏན་ག་འདྲ་ཡིན་པ་དེ་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། ང་ཆ་བཞག་ནས་སྤྱི་ལོ་1967་གྱི་ལོ་ལ། 67་ཡིན་པ་ཡོད། ངས་སྤྱོད་འཇུག་ཞུས་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་དུ་ངས་སྤྱོད་འཇུག་ཞུས་པ་རེད། ཨེ་ནི་མི་དེའི་སྤྱོད་འཇུག་ཁྲིད། ང་རའི་སྤྱོད་འཇུག་དུས་དུས་དུས་ལ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་ཕན་ཡོང་གི་སེམས་ལ་ཡ། ཨོ་ད་ཁྱོད་རང་སྤྱོད་འཇུག་ཏོག་ཙམ་ལྟོས། ཤེས་སོང་ང་། ཨེ་ནི་མི་ལ་ཡ། ཨེ་ནི་བླ་མ་ཡིན་མདོག་མདོག་ཅིག་ཏོག་ཙམ་བཤད་ཤོག་ཤེས་སོང་ང་། མི་གཅིག་ལ་ཕན་ནའི་ཕན་པ་རེད་བ། དཔེ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། དངོས་གནས་རང་གི་ལས་ཀ་བྱེད་སའི་ནང་ལོགས་ལ་ཡ་སྔོན་ལ་སོ་སོ་སྤྱོད་འཇུག་བལྟས་བྱས་ཏོག་ཙམ་ག་སོགས་རེད། རྒྱུས་ཡོད་པ་རུ་གཅིག་དང་ཉམས་མྱོང་རུ་ཏོག་ཙམ་བྱུང་པ་ཡིན་ན་མི་གཅིག་ལ་ཕན་ནའི་ཕན་པ་རེད་བ། ཤེས་སོང་ང་། ཨེ་ནི་བོད་པའི་མཚན་མཐོང་ལ་ཕན་གྱི་རེད། ཤེས་སོང་ང་། འདུག་བྱེད་ཨ། དཔེ་འགྲིག་ཤག་བཀའ་དྲིན་ཆེ། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ནད་ཡམས་ཁྱབ་གདལ་གྱི་ཛ་དྲག་ཆེ་བའི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།